དེ་ནས་ཞི་བ་ལྷ་ཡི་གཞུང་ལ་བརྟེན་ནས་བདག་གཞན་མཉམ་བརྗེའི་བློ་སྦྱོང་བ་དེ་ཡིན་པ་རེད། ད་དེ་ལ་ཡང་བདག་གཞན་བརྗེ་བ་དང་མ་བརྗེ་བའི་ཕན་ཡོན་དང་ཉེས་དམིགས་བསམ་པ། སེམས་དེ་བསྒོམས་ན་སྐྱེ་ནུས་སུ་བསྟན་པ། བདག་གཞན་བརྗེ་ཚུལ་བསྒོམ་པའི་རིམ་པ་ཞེས་ས་བཅད་གསུམ་གསུངས། ད་དང་པོ། བདག་གཞན་བརྗེ་བ་དང་མ་བརྗེ་བའི་ཕན་ཡོན་དང་ཉེས་དམིགས་བསམ་པ་གསུངས་ནས། ད་ངས་ཐོག་མར་ད་བདག་གཞན་མཉམ་པ་ཟེར་ཡ་དེ་ད་བསམ་བཏང་དགོས་པ་རེད། འདིར་བདག་གཞན་མཉམ་པ་ཟེར་ཡ་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་རང་དང་འདྲ་བར་བདེ་བ་མི་འདོད་པ་ཁ་ཚ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། རེད་པ། བྱས་ནས་ཐམས་ཅད་ད་བདེ་བ་འདོད་མཉམ་ཡིན་པ་སྡུག་བསྔལ་མི་འདོད་མཉམ་ཡིན་པ། ད་འདིའི་ཐོག་ནས་སེམས་སྙོམས་པ་བཤད་ཡོང་གི་ཡོད་རེད། རེད་པ་ད། ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་རེད། དེ་འདྲ་ཡིན་པ་ཡིན་དུས་འགའ་ཞིག་ལ་ཆགས་འགའ་ཞིག་ལ་སྡང་བྱས་ན་ག་ནས་འགྲིག་ཀུན་ལ་ཕན་བདེ་སྒྲུབ་བསམ་པ་གཅིག་གིས་སེམས་སྙོམས་པ་གཅིག་སྒྲུབ། དེ་ནས་བདེ་བ་འདོད་ཀྱང་ད་བྱེ་བྲག་ཏུ་བདེ་བ་འདོད་ཀྱང་ད་བདེ་བས་ཕོངས་པ་ཤ་སྟག་རེད། དེ་འདྲ་ཡིན་དུས་སུ་ལ་ཆགས། སུ་ལ་ཉེ། སུ་ལ་སྡང་། མི་འདུག་ག་ཐམས་ཅད་བདེ་བས་ཕོངས་པ་འདྲ་འདྲ་རེད་པ་ད། བདེ་བས་ཕོངས་པ་འདྲ་འདྲ་ཟེར་ད་བདེ་བ་ག་ཤུགས་རེད་ཁོ་གི། ད་ག་ད་ཕུགས་ནས་བདེ་བའི་བདེ་བ་ཅིག་ད་ཕོངས་བསྡད་པ་ཤ་སྟག་རེད་འདུག་ག་ང་རང་ཚོ་ཁམས་གསུམ་སེམས་ཅན་སུ་ལ་བསྡད་པ་ཡིན་ནའི་ཐམས་ཅད་འདུ་བྱེད་ཀྱི་སྡུག་བསྔལ་མནར་བསྡད་པ་ཤ་སྟག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེ་བ་འདོད་པ་ཤ་སྟག་རེད་དེ་ཡིན་ནའི་བདེ་བས་ཕོངས་ནས་ཡོད་བསྡད་པ། བདེ་བས་ཕོངས་པ་འདྲ་འདྲ་ཅིག་ལ་སུ་ལ་ཆགས། སུ་ལ་ཉེ་བ་བྱས་སུ་ལ་རིང་བ་བྱས་བྱས་མི་འདུག་ག་ནམ་རྒྱུན་ཡང་ད་གསུང་རྒྱུན་ལ་ཡ་དཔེར་ན། དཔེར་ན། སློང་བ་པོ། དཔེར་ན་སྤྲང་པོ་10་བྱུང་བ་ཡིན་ན་ཐམས་ཅད་དབུལ་ཕོངས་དབུལ་ཞིང་ཕོངས་པ་མཉམ་པ་རེད། ཨ་ནི་སྤྲང་པོ་ནང་ཚགས་ནང་ལ་སུ་ལ་ཉེ་བ་བྱེད་སུ་ལ་སྡང་བ་བྱེད་བྱས་མི་འདུག་ད་ཡང་སྡུག་བསྔལ་མི་འདོད་ན་ཡང་འདུ་བྱེད་ཀྱི་སྡུག་བསྔལ་གྱི་ནང་ནས་ཡོད་བསྡད་པ་ད་འདི་དྲན་པ་བྱས་ནས་ཐམས་ཅད་སྡུག་བསྔལ་གྱི་སྣང་བ་གཅིག་པ་རེད། དེ་འདྲ་ཡིན་དུས་སུ་ལ་ཆགས་སུ་ལ་སྡང་། ཐམས་ཅད་བློ་ལ་ཕན་བདེ་སྒྲུབ་དགོས་ཀྱི་བསམ་པའི་བློ་སྙོམས་པ་ཞིག་སྒྲུབ་ཡག་ཅིག་དཔེར་ན་ནད་པ་10་ཡོད་པ་ཡིན་ན། ཐམས་ཅད་ནད་ཀྱིས་མནར་བསྡད་པ་མཚུངས་པ་ཅིག་ལ་ཨ་ནི་སུ་ལ་ཉེ་བ་བྱེད་སུ་ལ་རིང་བ་བྱེད་བྱས་མི་འདུག་འདུག་ཟེར་ནས་ཀུན་ལ་ཕན་བདེ་སྒྲུབ་བསམ་པའི་སེམས་སྙོམས་པ་སྒྲུབ་ཀྱི་ཡོད་པ་རེད། འདི་གཅིག་བྱས། ད་རང་ངོས་ནས་ཆ་བཞག་ན། ད་དེ་གཞན་ངོས་ནས་ཆ་བཞག་ན་ཐམས་ཅད་ག་སོགས་བདེ་བ་འདོད་པ་མཉམ་པ་སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་འདོད་པ་མཉམ་པ་གཅིག་ལ་བདེ་བས་ཕོངས་པ་མཉམ་པ། སྡུག་བསྔལ་མི་འདོད་པ་གཅིག་ལ་སྡུག་བསྔལ་གྱི་སྣང་བ་མཉམ་པ། ད་དེ་གཞན་ངོས་ནས་བསམ། རང་ངོས་ནས་བྱས་ན། སེམས་ཅན་འདི་ཐམས་ཅད་ལ་རང་གི་གཉེན་དུ་མ་གྱུར་པ་གཅིག་ཀྱང་མེད་པ། ཐམས་ཅད་ལ་བོད་སྐད་ད་གཉེན་དུ་གྱུར་ཐུབ་པ་ཤ་སྟག་རེད་བསམ་པ་གཅིག་གཅིག་བསམ་དང་། དེ་གི་གེ་ནི་མར་ཤེས་ཁ་ཐུག་ལ་གསུངས་པ་ནང་བཞིན་བྱས་བསམ་ཞིག་དང་། ད་བསམ་བློ་གཅིག་ལ་ཡ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐད་ཀར་ཨ་ནི་ག་སོགས་རེད་རང་གི་གཉེན་དུ་མ་གྱུར་པའི་སྐབས་ལ་ཡིན་པ་ཡིན་ན་ཡང་། དངོས་དང་བརྒྱུད་པའི་སྒོ་ནས་རང་ལ་ཡ་ག་སོགས་རེད་བོད་སྐད་ད་ཕན་པ་སྟེར་མཁན། རང་ད་ག་ད་རང་ལ་ཉེ་བར་མཁོ་བ་དེ་ཡིས་དེ་དེ་དག་ལ་བརྟེན་ནས་ཡོང་དགོས་པ་ཡིན་དུས་ཙང་ནས། དངོས་དང་བརྒྱུད་པའི་སྒོ་ནས་དེ་ཐམས་ཅད་དྲིན་ཆེན་པོ་ཡིན་པ་ཞིག་ད་བསམ་བློ་གཏོང་གི་ཡོད་རེད། དཔེར་ན་ག་འདྲ་རེད་ལབ་ན། དཔེར་ན་ཚེ་འདི་ལ་ཆ་བཞག་ན། ཚེ་འདི་གི་ཟས། གོས། གནས་མལ། ཡོ་བྱད། ད་དཔེར་ན་ཡོ་བྱད་དཔེར་ན་པར་ཆས་ཀྱི་བཟོ་འདྲ་ཆུ་ཚོད་ཀྱི་བཟོ་འདྲ་ཡོ་བྱད་དེ་ཚོ་གྲས་དེ་བྱས་ནས་ད་ཡོ་བྱད་དེ་ཚོ་གྲས། ཟས་གོས་གནས་མལ་ཡོ་བྱད། གཉེན་བཤེས། གྲོགས་པོ་གྲོགས་མཆེད། གཏམ་སྙན་གྲགས། ད་དཔེར་འདི་ཚང་མ་ལོ་སེམས་ཅན་ལ་བརྟེན་ནས་ཡོང་དགོས་འདུག་བ། སྔོན་ལ་བཟའ་བ་དེ་སེམས་ཅན་ལ་བརྟེན་ནས་ཡོང་དགོས་རེད་བ། རེད་བ་ཡ། ཞིང་པས་དཀའ་ལས་བརྒྱབ། དེ་འདྲ་ཅིག་ང་ཚོ་ཆར་པ་གཏོང་གི་ཟེར་ཁང་པའི་ནང་ལ་ཅིག་ད་བསྡད་དེ་གོ་ད་ཞིང་པ་ཡི་དེ་འགྲོ་དགོས་འདུག་བ། ཆར་པ་བཏང་པའི་ཁ་ཐུག་ལ་ནང་དུ་ཞིང་ལས་ཤུགས་ཆེ་བྱེད་དགོས་འདུག་བ། དཀའ་ལས་ཤུགས་རྒྱབ་དགོས་འདུག་བ། ཨ་ནི་འབུ་ཤུགས་བསད་དགོས་འདུག་བ། སྙིང་རྗེ་འདུག་ད་ཟས། གོས། ང་ཚོ་ད། དཔེར་ན་ཞིག་ད་སྲིན་བལ་ནས་བཟོས་བཞག་པ་ཚོ་གྲས། ཨ་ནི། སྲིན་བལ་ཁོ་ར་ད་གི་སེམས་ལྡན་མཁན་མ་རེད་དེ་ཡིན་ནའི་ད་དེ་ཡིན་དེ་ལས་ཀ་བྱེད་མཁན་དེ་ཡིན་དེ་གི་ད་ཐོག་མར་སྲིན་བལ་བཏབ་མཁན། བར་དུ་སྲིན་བལ་གཏུབ་མཁན། འཕྲུལ་འཁོར་གྱི་ཐོག་ནས་ལས་ཀ་རུ་བྱས་པ་ཡིན་ན་ཡང་འཕྲུལ་འཁོར་གཏོང་མཁན་གྱི་མི་དེ་དཀའ་ལས་ཞེ་པོ་རྒྱག་དགོས་འདུག་བ། རེད་བ་ཡ། ད་དར་འབུར་ཆ་བཞག་ན་ཁྱེད་ཚོ་རྒྱ་ནག་ནས་ཐོན་བསྡད་པའི་ད་དར་བ་སོགས་ཞུགས་ཏེ་གོས་ཆེན། ཨ་ད་དེ་ཚོ་གྲས་དེ་ད་སྲིན་འབུ་དེ་སྙིང་རྗེ་འདུག་ཐབས་སྐྱོ་ཞུ་ཞིག་འདུག་བ། ཁོ་བསད་དགོས་འདུག་བ། སྙིང་རྗེ། བྱས་ཙང་བ་ད། ད་ད་ག་ནང་བཞིན་པགས་རིགས། ད་བོད་པའི་ཨ་མདོ་རུ་ཚོ་ཁམས་པ་རུ་ཚོ་གྲས་དེ་ད་པགས་པ་རུ་ཞིབ་གོན་བྱས། པགས་པ་ད་རྒྱན་ཆའི་རྩ་བ་ལ་ད་པགས་པ་གོན་རེ་བ་ཞིག་དེ་ཆག་གོ་སེམས་ཅན་གྱི་བསད་དགོས་རེད་བ། ད་བོད་ལ་ཡ་བར་སྐབས་པའི་གནའ་གཡག་ཟེར་དེ་ཞིབ་བསད་དགོས་རེད་བ། པགས་པ་དེ་འདྲ་སྤུ་དེ་འདྲ་ལ་ད་འདི་རེད་ཤག་ཆག་གོ་རེད་ད་དེ་གྲས་དེ། བྱས་ཙང་ཀ་ཨ་ནི་ཁྱེད་རང་ཚོས་ཅིག་ང་ཚོ་གྲྭ་པ་རེད་མགོ་རིལ་རེད་ག་གེ་ཡོད་མ་རེད། གཞན་ཅིག་མུ་ཏིག་གི་རྒྱན་ཆ་བཏང་མཁན་རེད་མུ་ཏིག་ཟེར་དེ་ཚོ་ཡོང་དགོས་འདུག་ཁ་འཁོར་བ་ད། ས་དེ་འདྲ་ཡིན་ཟེར་ནས་ད་ག་ད་ང་རང་ཚོས་ད་ཟས་གོས་ད་དེ་ནས་གནས་མལ་ཁང་པ་དེ་རེད། སྙིང་རྗེ་ཁང་པ་རྒྱག་མཁན་མི་དེ་རེད། དཀའ་ལས་ཞེ་པོ་ཅིག་ཁང་པ་ཚར་ད་ཁོ་ཚོ་འགྲོ་རོགས་ཡ་སྙིང་རྗེ་ཡ་ལས་ཀ་ཞིག་ད་བྱ་ག་ཨ་ནི་ཁང་པ་དེ་ནང་སྡོད་མཁན་མི་དེ་རེད། ཨ་ནི་ཁང་པ་དེ་ཅིག་ཚར་སོང་དེ་ཡང་ཡོང་ཨ་ནི་ཨ་འདི་ཡ་ཡ་འགྲིག་མི་འདུག་མེད་མེད་འགྲིག་མི་འདུག་བཀའ་རྒྱུ་ཡག་ཐག་ཆོད་ཞིག་བཏང་། ཨ་འདྲ་ཞིག་འདུག་བ། དཀའ་ལས་ཡང་དེ་སྙིང་རྗེ་འདུག་སྙིང་རྗེ་རྒྱ་གར་རེ་ཀུ་ལི་སྐྱོ་པོ་དེ་འདྲ་བསྡད་ཀྱི་འདུག་བ། སྐྱོ་པོ་ཞིག་འདུག་བ། ག་རེ་ཆོག་ད། བྱ་ཟིན་གྱི་མི་འདུག་བ། སེམས་སྐྱོ་ཡག་ཞིག་རེད། ཟས་གོས། གནས་མལ། ད་ཡོ་བྱད། ང་རང་ཚོ་ད་ནམ་རྒྱུན་ཡོ་བྱད་ད་ཁང་པའི་ནང་གི་འཛིན་ཆས་རུ། ཅིག་ཤོག་སྒམ་སྙིང་རྗེ་པོ་ཅིག་ནས་ད་ཐོག་མ་ཤོག་གུ་བཟོ་མཁན་དེ་ནས་ཤོག་སྒམ་བཟོ་མཁན་དེ་རིགས་དཀའ་ལས་རྒྱབ་ནི་རེད་པ། ང་རང་ཚོ་ད་གྲྭ་པ་གྲྭ་པ་རྒྱབ་ཚོ་གྲས་དེ་ཕྱི་ལོགས་དུ་བ་འབྲུག་འབྲུག་རུ་བརྒྱབ་བྱས་དེ་ཞིག་ཤོག་སྒམ་སྙིང་རྗེ་པོ་ཞིག་དེ་ཡང་ཨོ་དེ་སོ་སོ་ཤག་པོ་ལ་ཡང་བཞག་བྱས་ཡིན་ནའི་དེ་ཡིན་དེ་མི་མང་པོ་ཅིག་གི་ལག་པ་འདྲེན་ནས་ཡོང་གི་ཡོད་རེད་མ་གཏོགས། བྱེ་བྲག་པའི་གནས་སྐབས་དེར་ད་མི་ཞིག་གིས་གཡུག་བཞག་པའི་བཟོ་ཞིག་རེད་དེ། ཡིན་ནའི་ད་དེ་ཡོང་བ་དེ་ཡང་མི་མང་པོ་ཞིག་ལག་འགྲིམ་ནས་ཡོང་གི་རེད་པ། ད་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཟས་གོས་གནས་མལ་ཡོ་བྱད་ཐམས་ཅད་པོ་སེམས་ཅན་གྱི་ལག་བརྒྱུད་ནས་ཡོང་བ་ཤ་སྟག་རེད། དེ་ནས་མཛའ་བཤེས་ཉེ་དུ་ཟེར་ཡ་དེ་སེམས་ཅན་ནས་ཡོང་དགོས་པ། སོ་སོ་གཅིག་པོ་མཛའ་བཤེས་སྐད་ཆ་བཤད་མི་འདུག་བ། དཔེར་ན་ཁྱི་གཅིག་ནས་ཞི་མི་གཅིག་ནས་སྙིང་རྗེ། ང་ཚོ་ཅ་ལག་སྙིང་རྗེ་པོ་ངས་ནམ་རྒྱུན་རྟག་པར་བཤད་དུས། དཔེར་ན་ཆུ་ཚོད་འདི་ཆུ་ཚོད་སྙིང་རྗེ་པོ་འདུག་ཟེར་ལབ་ནས་ངས་ཕར་ཆུ་ཚོད་དེ་འདུག་ཟེར་ཨོ་རུ་བསྐྱལ་ཡིན་ན་ཆུ་ཚོད་དེ་ཚོ་བརྩེ་བ་ཆ་ག་གེ་མི་འདུག་བ། ཆུ་ཚོད་དེ་ངས་མུར་རྫོགས་ཤི་བ་ཡིན་ན་ཁོ་སྡུག་ཡ་སྡུག་འདྲ་ག་གེ་མི་འདུག་བ་ཁོ། རེད་བ། བརྩེ་བ་ཟེར་ཡ་དེ་སེམས་དང་ལྡན་པ་གཅིག་གིས་བརྩེ་བ་ཤེས་ཀྱི་འདུག་བ། སྙིང་རྗེ་ཁྱི་རུ་ཞིག་དང་ཞི་མི་ཞིག་འདུག་བྱ་ཆུ་ཆུ་བྱས་ན་ཁོས་ཚུར་རྩིབ་ཞིག་ཨ་བ་ཞིག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་ལ་བརྩེ་བ་དགོས་འདུག་བ། ཚུར་ཁ་ཚེ་གི་ཅིག་བརྩེ་བའི་རྣམ་འགྱུར་ཚུར་བྱུང་ན་སོ་སོ་སེམས་སྐྱིད་པོ་ཡོང་འདུག་བ། ད་འདི་སེམས་ཅན་དེ་ལ་ཡོང་དགོས་རེད་མ་གཏོགས། གཞན་རྡོ་རྗེ་ཕ་ལམ་གྱིས་བྱེད་ཤེས་མ་རེད་པ། རྡོ་རྗེ་ཕ་ལམ་གོང་ཞེ་པོ་སྤྲད་པ་རེད་དེ། ཌོ་ལར་རྦད་དེ་མང་པོ་ཞེ་པོ་སྤྲད་པ་ཡིན་ནའི་རྡོ་རྗེ་ཕ་ལམ་ང་ཚོ་བརྩེ་བ་བྱེད་ཤེས་མི་འདུག་བ། རེད་བ་ཡ། བརྩེ་བ་དེ་ཁྱི་ཆུང་ཆུང་ཅིག་བྱེད་ཤེས་ཀྱི་རེད། ཞི་མི་ཆུང་ཆུང་ཅིག་བྱེད་ཤེས་ཀྱི་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཤིག་དང་འཇོར་གྱིས་ང་ཚོ་བརྩེ་བ་བྱེད་ཤེས་ཀྱི་ཨ་ཡོད་མི་ཤེས། རེད་མ་གཏོགས་གཞན་སེམས་ཅན་མང་ཆེ་དེ་དེ་དངོས་གནས་ཅིག་ཕར་བྱམས་པ་ཅན་ཚུར་བརྩེ་བ་བྱེད་འདུག་བ། ཙང་དེ་འདྲ་ཡིན་དུས་ཙང་ནས་ད་བ་གང་ལྟར་མཛའ་བཤེས་ཟེར་ད་མཛའ་བའི་ཚོར་བ་དེ་སེམས་ཅན་དེ་ལ་ཡོང་དགོས་འདུག་བ། དཔེ་དྲིན་ཆེན་པོ་རེད་ཤག་དེ། ད་མིང་། གཏམ་སྙན་གྲགས། སོ་སོ་གཅིག་པོ་གི་གཏམ་སྙན་གྲགས་ཡང་མེད་པ། གཅིག་གཅིག་ལབ་གཅིག་གཅིག་ལབ་བྱས། གསང་བ་དེ་འདྲ་ལ་བརྟེན་ནས་ད་ཁོ་ད་གཏམ་སྙན་གྲགས་ཡིན་ནའི་མི་ལ་བརྟེན་ནས་ཡོང་དགོས་ཡ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཕ་རོལ་པོའི་ངོས་ནས་རང་ལ་ཕན་འདོགས་འདོད་ཀྱི་ཀུན་སློང་ཡོད་ནའི་མེད་ནའི་རང་ལ་ཕན་པ་ཡོད་ན་ཁོ་རྩ་ཆེན་པོ་བརྩི་གི་རེད་པ། ཡང་དཔེར་ན་ངས་ཆུ་ཚོད་འདི་དཔེ་རུ་བཞག་པ་ཡིན་ན། ཆུ་ཚོད་འདི་ང་ལ་ཚུར་བརྩེ་བ་ད་ག་ཅིག་མི་འདུག་པ། བརྩེ་བ་བྱེད་ཀྱི་མི་འདུག་སྟེ་འདི་ང་ལ་ཕན་ཐོགས་ཡོད་པ་ཡིན་ཙང་ངས་འདི་ལྕགས་དཀར་པོ་བྱས་བྱས། ཁོ་མ་བཏབ་པ་རུ་ཅིག་ད་ཅིག་ཁོའི་སྒང་ལ་རྩིབ་རེས་མ་འཐེན་པ་རུ་ཅིག་བྱམས་པོ་བྱེད་ཀྱི་རེད། ངས་གཅེས་པོ་བྱེད་ཀྱི་རེད་པ། ད་ག་རེ་ཟེར་ན་ང་ལ་ཕན་གྱི་རེད། ཕན་ཐོགས་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། དཔེར་ན་འགོག་བདེན་ལ་ཡ་དད་པ་བྱེད་ཡ་ཟེར་མི་འདུག་པ། ཁ་སང་ཁ་སང་འགོག་བདེན་ལ་མཆོད་པ་ཕུལ་ཡ་ཟེར་མི་འདུག་པ། འགོག་བདེན་འདུ་ཤེས་ཀྱི་མེད་པ། བྲལ་བའི་ཡོན་ཏན་དེ་ག་གེ་མི་འདུག་པ། ཡིན་ནའི་ང་ཚོ་ལ་ཕན་གྱི་ཡོད་རེད། བྱས་ཙང་བྲལ་བའི་ཡོན་ཏན་དེ་ང་ཚོ་ལ་ཕན་གྱི་ཡོད་དུས་ཙང་ནས་འགོག་བདེན་རྩ་ཆེན་པོ་བརྩི་དགོས་རེད་པ། ད་ག་ནང་བཞིན་གྱི་ལམ་གྱི་བདེན་པ་ཆ་བཞག་ན་ལམ་གྱི་བདེན་པ་ཁོ་རང་འདུ་ཤེས་ཀྱི་དམིགས་བསལ་འདུ་ཤེས་ཀྱི་མི་འདུག་པ། རང་ལ་ཕན་འདོགས་འདོད་ཀྱི་བློ་ག་མེད་པ། ཡིན་ན་ཡང་དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་བྲལ་བའི་བྲལ་བ་ཞིག་ཐོབ་ཀྱི་ཡོད་པ་ཡིན་དུས་ཙང་ཁོ་རྩ་ཆེན་པོ་ཆགས་རེད་པ། ས་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཕི་ནས་རང་ལ་ཕན་འདོད་ཀྱི་བློ་སྐྱེ་དགོས་མི་འདུག་ག་ཕན་འདོད་ཀྱི་བློ་ཡོད་མིན་ལ་མ་ལྟོས་པའི་རང་ལ་ཕན་གྱི་ཡོད་ན་དེ་རྩ་ཆེན་པོ་ཆགས་རེད་ད། ཤེས་སོང་བ། ས་དེ་འདྲའི་སྒོ་ནས་བསམ་བློ་བཏང་ན་ཚེ་འདིའི་ ད་བདེ་སྐྱིད་ཚང་མ་ལོ་ཇོ་བོ་སེམས་ཅན་གྱི་སྟེང་ནས་ཡོང་དགོས་ཡ། ད་ཚེ་འདིའི་མངོན་མཐོའི་ལུས་རྟེན་འདི་ཚེ་རབས་སྔོན་མ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བརྟེན་ནས་ཚེ་འདིའི་ལུས་རྟེན་འདི་ཐོབ་པ་རེད། ལུས་རྟེན་འདི་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་དང་། ཨ་ནི་ཚིག་བཙུན་པ་དང་། སྟོབས་དང་ལྡན་པ་དང་དེ་ཚང་མ་ལོ་ཚེ་རབས་སྔོན་མ་ལ་ཡ་རྣམ་སྨིན་ཡོན་ཏན་བརྒྱད་ཀྱི་རྒྱུ་བཤད་པའི་ཁ་ཐུག་གི་གཞན་ལ་འཚེ་བ་མི་བྱེད་ཡ། གཞན་གྱི་སྲོག་བླུ་ཡ། གཞན་ལ་ཅིག་ག་ཚོད་རེད་ཟས་སྦྱིན་ཡ། མེ་ཏོག་གི་ཕྲེང་བ་སྦྱིན་ཡ་ལ་སོགས་པ་དེ་འདྲ་ལ་བརྟེན་ནས་བཟོད་པ་སྒོམ་ཡ། དེ་འདྲ་ལ་བརྟེན་ནས་ཚེ་འདི་ལ་ཡ། རྣམ་སྨིན་ཡོན་ཏན་གྱི་བཟང་པོ་དེ་འདྲ་ཡོང་གི་འདུག་ག་དེ་ནི་ཇོ་བོ་སེམས་ཅན་འདི་ཡོང་བ་རེད་པ། ད་དེ་འདྲ་ཡིན་དུས་ད་ལྟའི་རྟེན་བཟང་པོ་འདི་དང་དེའི་སྟེང་གི་ཡོན་ཏན་འདི་ཚང་མ་ལོ་ཚེ་རབས་སྔོན་མ། དེ་འགྲུབ་བྱེད་ཀྱི་རྒྱུ་ལ་བརྟེན་ནས་བྱུང་བ་རེད། དེ་འགྲུབ་བྱེད་ཀྱི་རྒྱུ་ཕལ་མོ་ཆེ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་དགོས་འདུག་བ། ད་དེའི་རིགས་འགྲེ་བཏང་ན་སྐྱེ་བ་རྗེས་མ་མངོན་མཐོ་ཐོབ་པ་དེ་ཇོ་བོ་སེམས་ཅན་གྱི་དྲིན། དེ་ནས་ཡར་བྱས་ནས་ངེས་ལེགས་ཐར་པ་ཐོབ་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན། ག་རེ་ཟེར་ལབ་ན། ད་བདག་མེད་རྟོགས་པའི་ཤེས་རབ་ལ་ད་སེམས་ཅན་ལ་འབྲེལ་བ་ཟེར་གྱི་མི་འདུག་ད་ག་ནང་བཞིན་གྱི་ཏིང་ངེ་འཛིན་རྩེ་གཅིག་པ་དེ་སེམས་ཅན་འབྲེལ་བ་ཟེར་གྱི་མི་འདུག་དེ་ཡིན་ནའི་དེ་གཉིས་ཡོང་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཡོང་དགོས་ཀྱི་རེད་པ། གཞན་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དུས་ཙང་ནས་གཞན་ལ་གནོད་པ་གཞི་དང་བཅས་པ་ལས་ལྡོག་པ་ཞེས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞན་གནོད་བྱེད་སའི་ཡུལ་གཅིག་ལ་བརྟེན་ནས་གཞན་གནོད་སྡོམ་པ་དེ་ཡོང་གི་ཡོད་རེད་མ་གཏོགས་གཞན་གནོད་བྱེད་སའི་ཡུལ་མེད་ན་གཞན་སྡོམ་པ་ཡང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་སྲོག་གཅོད་སྤོང་ཟེར་དེ་ཡུལ་སེམས་ཅན་ཞིག་ཡོད་པ་ཡིན་ཙང་སྲོག་གཅོད་སྤོང་བའི་དགེ་བ་དེ་ཡོང་གི་ཡོད་རེད། མ་བྱིན་ལེན་བྱེད་སའི་ཡུལ་ཡོད་པ་ཡིན་ཙང་མ་བྱིན་ལེན་སྡོམ་པའི་དེ་ཡོང་གི་ཡོད་རེད། ལོག་གཡེམ་བྱེད་སའི་ཡུལ་ཡོད་པ་ཡིན་དུས་ཙང་ནས་ལོག་གཡེམ་སྡོམ་པའི་ཕན་ཡོན་ཡོང་གི་ཡོད་རེད། དེ་དང་དེས་མཚོན་པའི། ད་ངག་འཁྱལ་སོ་སོ་ཆིག་ལོག་བརྒྱབ་བསྡད་གནས་ཚུལ་གང་ཤེས། ད་ལོག་ལྟ་གང་ཤེས་ད་གཞན་དེ་ཚོའི་གྲས་མང་ཆེ་ཇོ་བོ་སེམས་ཅན་དེ་ནས་ཡོང་བ་ཤ་སྟག་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐར་པ་ཐོབ་པ་དེ་ཇོ་བོ་སེམས་ཅན་གྱི་དྲིན། མཐར་ཐུག་རྣམ་མཁྱེན་གོ་འཕང་ཐོབ་ཡ་དེ་ད་སྨོས་མི་དགོས་པ་རེད། བྱམས་པ་དང་སྙིང་རྗེ་དྲངས་པའི་བྱང་ཆུབ་ཀྱི་སེམས་དེ་རྣམ་མཁྱེན་སྒྲུབ་པའི་རྒྱུ་མཐར་ཐུག་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་དམིགས་པ་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་ཨེ་ནི་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་དང་དེ་ལ་བརྟེན་ནས་དེ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་སྙིང་ཁོང་རུས་པའི་གཏིང་ནས་སྐྱེས་ཡོང་ནས་དེས་དྲངས་ནས་བྱང་ཆུབ་སེམས་ཡོང་བསྡད་ཀྱི་ཡོད་རེད། དེས་རྣམ་མཁྱེན་གོ་འཕང་ཐོབ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཤུགས་རེད། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་དེ་ཇོ་བོ་སེམས་ཅན་གྱི་དྲིན། ཨོ་དེ་ལྟ་བུ་བསམ་ཡོང་ན་དངོས་སུ་རང་ལ་ཡ་ཕན་འདོགས་མཁན་ཡིན་ནའི་མིན་ནའི། གང་ལྟར་དངོས་རྒྱུ་ཅི་རིགས་པའི་སྒོ་ནས་རང་ལ་ཡ་ད་ཕན་བདེ་འབའ་ཞིག་སྟེར་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་རང་གི་དགྲ་བོ་ལ་ཆ་བཞག་ན། བྱམས་པ་དང་སྙིང་རྗེ་སྒོམ་མཁན་དེ་གིས་ཡིད་གཟབ་བྱེད་དགོས་པ་དེ་ཞེ་སྡང་ཡིན་པ་རེད། ཞེ་སྡང་གིས་བྱམས་པ་མེད་པ་བཟོ་གི་རེད། ཞེ་སྡང་གིས་སྙིང་རྗེ་མེད་པ་བཟོ་གི་རེད། ཞེ་སྡང་ལ་ཡ་ཐད་ཀར་གདོང་ལེན་བྱེད་མཁན་དེ་བཟོད་པ་རེད་འདུག་བ། བྱས་ཙང་བཟོད་པ་ཟེར་ཡ་དེ་གནོད་བྱེད་ཅིག་ཡོད་ནི་ཨ་ནི་བཟོད་པ་ཡོང་དགོས་རེད་མ་གཏོགས་གནོད་བྱེད་མེད་ན་བཟོད་པ་ཡོང་མ་རེད་བ། ས་དེ་བཞིན་གཤེགས་པ་ལ་དམིགས་ནས་བཟོད་པ་སྒོམ་ཡ་མི་འདུག་ག་རང་གི་གཉེན་ལ་བསམ་བློ་བཏང་ནས་བཟོད་པ་སྒོམ་ཡ་མི་འདུག་ག་ས་རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་ཁོ་ན་ལ་བརྟེན་ནས་ཨ་ནི་བཟོད་པའི་ཉམས་ལེན་ཡོང་དགོས་ཀྱི་ཡོད་རེད་བ། ས་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས་དགྲ་བོ་དེ་ལྷག་པར་དུ་དྲིན་ཆེན་པོ་ཡིན་པ་ད་དེ་བསམ་ཐུབ་ཀྱི་ཡོད་རེད། དེ་འདྲ་འདྲ་པོ་སྒོ་ནས་བསམ་བློ་བཏང་ཡོང་དུས་ད། ཨ་ནི། ག་སུ་རུ་ཕ་གི། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་དངོས་དང་བརྒྱུད་པའི་སྒོ་ནས་ཚེ་འདི་ལ་ཆ་བཞག་ནས་དངོས་དང་བརྒྱུད་པའི་སྒོ་ནས་ད་རང་ལ་ཡང་ཕན་པ་འབའ་ཞིག་སྒྲུབ་མཁན་ཅིག་ཆགས་འདུག་བ། ཨོ་དེ་ལྟ་བུའི་སྒོ་ནས་ཨ་ནི། སེམས་སྙོམས་པར་འགྲོ་གི་ཡོད་རེད། ད་ཀུན་ལ་ངས་ཕན་པ་ཞིག་བསམ་པའི་བློ་དེ་འགྲུབ་ཡ་ཡིན་པ་རེད། དེ་ནས། དོན་ཚན་གསུམ་པ་ཞིག་ལ་ཡང་སྤྱོད་འཇུག་ནས་མི་རྟག་སུ་ཞིག་མི་རྟག་ལ་ཡང་དག་ཆགས་པར་བྱེད་པ་ཡོད། མི་རྟག་སུ་ཞིག་མི་རྟག་ལ་ཡང་དག་སྡང་བར་བྱེད་པ་ཡོད་ཞེས་གསུངས་ཡོད་རེད། འོ་ད་དེ་ནས་གསུངས་པ་ནང་བཞིན་བྱས་ནས་ད་སེམས་ཅན་ཡལ་བར་དོར་རང་གཅིག་པུ་ག་སོགས་རེད་བོད་སྐད་བཟང་པོ་ལ་བརྩི་ཡག་གི་རྒྱུ་མཚན་ཡོད་མ་རེད། ག་རེ་ཟེར་ན་གཉིས་ཀ་ལོ། ཉེ་བར་ལེན་པའི་ཕུང་པོའི་གཞན་དབང་ཅན་ཡིན་པ་འཁོར་བར་ཆ་བཞག་ན། ཉེ་བར་ལེན་པའི་ཕུང་པོའི་ཁུར་དུ་བཅད་དེ་ནས་ལས་ཉོན་གྱི་གཞན་དབང་ཅན་ཡིན་པ་འདྲ་འདྲ་རེད། གཉིས་ཀ་འཆི་བ་ལ་མངོན་དུ་ཕྱོགས་ཏེ་ནས་འཆི་བ་མི་རྟག་པའི་གཞན་དབང་དུ་ཡོད་བསྡད་པ་འདྲ་འདྲ་རེད། དེ་འདྲ་གཅིག་ལ། དཔེར་ན། ག་སོགས་རེད། དཔེར་ན་ཉེས་པ་གཅིག་པ་ཕོག་བསྡད་མཁན། དཔེར་ན་སྲོག་གི་ཉེས་པ་ཕོག་བསྡད་མཁན་གྱི་བཙོན་པ་ནང་ཚགས་10་ཡོད་ན། གཅིག་གཅིག་འཁྲུག་པ་རྒྱག་ས་མི་འདུག་བ། གཅིག་ལ་ཆགས་གཅིག་ལ་སྡང་བྱས་མི་འདུག་བ། ང་ཚང་མ་ལ་ད་ཤི་རྒྱུ་རེད་བ། ཁྲིམས་ཁང་ལ་ཤི་རྒྱུ་རེད་བ། ད་གསོད་པའི་རིང་དེ་འཆམ་པོ་རུ་ཞིག་བསྡད་ནས་འདི་རྒྱག་གི་རེད་མ་གཏོགས་གཅིག་གཅིག་ལ་ཐུག་ཚོད་ཞིག་བསྡད་ན་ད་བྱབ་ཆུང་ཞིག་ཆགས་སོང་། ང་དང་ཁྱོད་ཟེར་ནས་ང་ཚོ་ཁོང་ཚོ་ཟེར་ནས་དབྱེ་འབྱེད་བཏང་ན་ད་སྒུག་དགོས་རེད་བ་ད། ས་དེ་ནང་བཞིན་བྱས་ནས་ང་ཚང་མ་ལ་སྡུག་བསྔལ་གྱི་གཞན་དབང་ཅན། མི་རྟག་པའི་གཞན་དབང་ཅན། ཉོན་མོངས་པའི་གཞན་དབང་ཅན། དེ་འདྲ་ཅིག་གི་ད་ངང་ཚུལ་ལ་ཡ་ གཅིག་ལ་སྡང་གཅིག་ལ་ཁྲོ། ཨེ་ནི་རང་རང་སེམས་གལ་ཆེ་བརྩི་གཞན་སེམས་དམན་པ་བརྩི་བྱས་ན་ད་རྒྱུ་མཚན་མི་འདུག་བསམ་པ་བྱས་བྱས་དེ་འདྲ་འདྲ་བའི་སྒོ་ནས་སེམས་སྙོམས་པར་འགྲོ་གི་ཡོད་རེད། ད་མདོ་དོན་སྙིང་པོ་དེ་ཐམས་ཅད་ཀྱིས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་འབའ་ཞིག་སྒྲུབ་བསམ་པའི་བློ་ཅིག་སྒྲུབ་པ་ཡིན་པ་རེད། འོ་ད་འདི་གི་སེམས་སྙོམས་པར་སྒྲུབ་ཡག་དེ།